མཚམས་འདི་ནས་དེ་རིང་གི་ཀུན་གླེང་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཁ་སང་རེས་གཟའ་མིག་དམར་ཉིན་ནི་ཨ་མི་རི་ཀའི་སྲིད་དོན་ཚོགས་པའི་སྔོན་འགྲོའི་འོས་བསྡུའི་ནང་དུ་ཐག་གཅོད་རང་བཞིན་ལྡན་པའི་ཉིན་མོ་གལ་ཆེན་པོ་ཞིག་ཡིན་པ་དང་། ཉིན་མོ་དེ་ལ་དབྱིན་སྐད་དུ་Super Tuesday་ཞེས་པའམ་བོད་སྐད་དུ་རེས་གཟའ་མིག་དམར་ཉིན་གྱི་འོས་བསྡུ་ཆེན་མོ་ཞེས་འབོད་སྲོལ་ཡོད་པ་རེད། ཁ་སང་ཉིན་མོ་དེ་ལ་ཨ་མི་རི་ཀའི་མངའ་སྡེ་15་ཙམ་ཞིག་གིས་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་ལ་འོས་འཕེན་ཡོད་པའི་རྐྱེན་གྱིས། འོས་བསྡུ་གི་མཇུག་འབྲས་དེ་ག་འདྲ་བྱུང་ཡོད་མེད་དང་། དེ་རིང་མིན་སྤྱི་ཟླ་11་པའི་ནང་གི་སྲིད་འཛིན་འོས་བསྡུ་ཆེན་མོ་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་སོགས་ཀྱི་སྐོར་ནས་བགྲོ་གླེང་ཁ་ཤས་ཞུ་གི་ཡིན། བརྗོད་གཞི་དེ་ཡི་ཐོག་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ང་ཚོའི་བརྙན་ལམ་ཁང་ནང་དུ་ཕེབས་ཡོད། སྐུ་ངོ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ད་ཁ་སང་རེས་གཟའ་མིག་དམར་ཉིན་ལ་ད་ཨ་རིའི་མངའ་སྡེ་15་ཙམ་གྱི་སྲིད་འཛིན་སྔོན་འགྲོའི་འོས་བསྡུའི་ནང་ལ་འོས་འཕེན་ཡོད་རེད། སྤྱིར་བཏང་གི་ཕྱོགས་ཡོངས་ནས་དེ་ག་འདྲ་འདྲ་ཞིག་བྱུང་ཡོད་ན། སྐུ་ངོ་གིས་ཚོད་དཔག་གནང་བ་ནང་བཞིན་བྱུང་ཡོད་ན། སྤྱིར་བཏང་ད་ལྟའི་འོས་བསྡུ་དེ་ད་མང་ཆེ་གིས་ཚོད་དཔག་བྱས་པ་ནང་བཞིན་བྱུང་ཡོད་རེད། ག་རེ་བྱས་ཟེར་ན་ད་སྔོན་འགྲོའི་འོས་བསྡུ་དེའི་ནང་ལ་དམངས་གཙོ་ཚོགས་པའི་འོས་མི་སྲིད་འཛིན་བྷའི་ཌེན་བྱས། སྤྱི་མཐུན་ཚོགས་པའི་འོས་མི་གཙོ་བོ་སྲིད་འཛིན་ཟུར་པ་ཊྲམ་པ་རེད་བ། ཨ་ནི་འོས་བསྡུ་དེ་ད་ཕལ་ཆེར་ཞིབ་འཇུག་བྱེད་མཁན་མང་ཆེ་གིས་ཁོ་གཉིས་གཉིས་མང་ཆེ་འཐབ་ཀྱི་རེད་བྱས་བྱས་ད་བསམ་ཚུལ་རུ་བཤད་ཡོད་རེད། དེ་འདྲ་ཡིན་ཙང་ཁ་སང་འོས་བསྡུ་དེ་བྱེད་དུས་མངའ་སྡེ་15འི་ནང་ལ་སྲིད་འཛིན་བྷའི་ཌེན་ཡིན་ན་ནི་ཚང་མའི་ནང་ལ་ཁོ་རང་རྒྱལ་ཁ་ཐོབ་ཤག་ད་དམངས་གཙོ་ཚོགས་པའི་ངོས་ནས། སྤྱི་མཐུན་ཚོགས་པའི་ཁོངས་ནས་ཊྲམ་ལ་ཕལ་ཆེར་མང་ཆེ་འཐབ་པ་བཟོ་ཞིག་བྱུང་ཤག་ཨ་ནི་ཡིན་ནའི་མངའ་སྡེ་ཆུང་ཆུང་ཅིག་དང་ཨ་ནི་ས་ཁུལ་ཁ་ཤས་ལ་ཡང་ནི་ཀི་ཧེ་ལི་ཟེར་མཁན་དེ་རྒྱབ་སྐྱོར་ག་ལ་གང་འཚམ་བྱུང་ཤག་ལགས་སེ། ད་མཚམས་འདི་ནས་ད་ངོ་དེབ་ནང་ལ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ངོ་དེབ་དྲ་ཚིགས་ཐོག་ལ་ད་རེས་གཟའ་མིག་དམར་ཉིན་གྱི་འོས་བསྡུ་ཆེན་མོ་དེའི་སྐོར་ལ་དྲི་བ་འགའ་ཤས་ཅིག་སླེབས་ཀྱི་འདུག་དེའི་ནང་ལོགས་ལ་དྲ་གྲོགས་བོད་གངས་ཅན་ཟེར་བ་ཞིག་གིས་ད་རེས་གཟའ་མིག་དམར་ཆེན་པོ་ཞིག་ན་ག་རེ་ཟེར་གྱི་རེད་ཟེར་ནས་དེ་འདྲ་དྲི་བ་ཅིག་ཕེབས་ཀྱི་འདུག་ཅིག་སྐུ་ངོ་དེ་ཅིག་རེས་གཟའ་མིག་དམར་གྱི་དེའི་སྐོར་ལ་ཅིག་ངོ་སྤྲོད་ཐུང་ཅིག་གནང་སོང་། ད་རེས་གཟའ་མིག་དམར་ཉིན་མོ་ཆེན་མོ་ཟེར་ཡ་དེ་མིང་ཕོག་ཡ་དེ་འདི་རེད་ངེས་པ་འདྲ། ཨ་རིའི་སྔོན་འགྲོའི་འོས་བསྡུ་དེ་འགོ་ཚུགས་ར། ལོ་གསར་པ་ནས་འགོ་ཚུགས་དུས་ཨ་ནི་མངའ་སྡེ་ཁ་ཤས་རེས་མོས་བྱས་འགྲོ་གི་ཡོད་རེད། ཨ་ནི་ཟླ་བ་གཅིག་གི་ནང་ལ་མངའ་སྡེ་གཅིག་ཡང་དེའི་རྗེས་ལ་མངའ་སྡེ་གཉིས། ཡང་མངའ་སྡེ་གཅིག་ད་ད་རེས་དབྱིན་ཟླ་གསུམ་པའི་གཟའ་མིག་དམར་དེ་མངའ་སྡེ་15་15་ཙམ་ཅིག་གི་སྡེབ་ལ་འོས་བསྡུ་བྱེད་ཀྱི་ཡོད་རེད། ཁོས་འདི་བྱེད་དུས་མངའ་སྡེ་15་བྱས། དེའི་ནང་ལ་མངའ་སྡེ་དེའི་ནང་ལ་མངའ་སྡེ་ཆེན་པོ་གཉིས། ཀ་ལི་ཧྥོར་ནི་ཡ་དང་ཊེག་སཱས་ཟེར་ཡ་མངའ་སྡེ་གཉིས། དེ་གཉིས་ནང་ལ་མི་འབོར་ཆ་ནས་མང་པོ་བྱས། འདི་མིན་པ་ཤར་ཕྱོགས་དང་བྱང་ཕྱོགས་ཀྱི་མངའ་སྡེ་ཁ་ཤས་འོས་དེ་ནང་སླེབས་ཡོད་རེད། དེ་འདྲ་ཡིན་ཙང་ད་མི་འབོར་ཆ་ནས་རེད། མངའ་སྡེའི་གྲངས་ཀ་རེད། ཨ་ནི་མཐའ་མའི་ཁོང་ཚོ་ད་ལྟ་ཚོགས་ཆེན་གཉིས། ཆབ་སྲིད་ཚོགས་ཆེན་གཉིས་ཚོགས་ཀྱི་རེད་པ། དེའི་སྐབས་ལ་ཕལ་ཆེར་ཚོགས་ཆེན་ལ་འགྲོ་མཁན་གྱི་གྲངས་འབོར་དེ་1200་ཞིག་ད་ག་ཟིན་པ་འདྲ། ད་ད་རེས་མངའ་སྡེ་15་དེ་གའི་བྱེད་དུས་དེའི་ནང་ནས་གསུམ་ཆ་གཅིག་ཞིག་བས་ད་ག་ནང་ནས་གཏན་འཁེལ་གྱི་ཡོད་རེད། ཁོས་འདི་འདྲར་གཞི་བཞག་བྱས་ཨ་ནི་རེས་གཟའ་ཉི་མ་ཆེན་པོ་ཟེར་ཡ་དེ་མིང་དེ་འདུག་སེ་ཐོབ་པ་འདྲ། ལགས་སེ། ད་འདུག་སེ་བལྟས་པ་ཡིན་ན་ད་དེང་སང་ད་ལྟ་བར་དུ་ད་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་ནང་ལ་ད་སྲིད་འཛིན་བྷའི་ཌེན་མཆོག་གཅིག་པུ་ཡིན་ས་རེད། ཨ་ནི་སྤྱི་མཐུན་ཚོགས་པ་གི་སྲིད་དོན་ཚོགས་པ་དེའི་ནང་ལོགས་ལ་ད་སྲིད་འཛིན་ཟུར་པ་ཊྲམ་བྱས། དེ་ལ་ཁ་གཏད་ལྕམ་ནི་ཀི་ཧེ་ལི་དེ་འདྲ་ལངས་གནང་འདུག་དེ་ཡིན་དུས་ད་ལྟ་གི་ཅིག་ད་མི་མང་འདོད་བློ་ཚོད་རྩིས་ཡིན་ན་རེད། ད་ཅིག་འོས་བསྡུ་གི་མཇུག་འབྲས་དེ་ཚོ་ལ་བལྟས་ན་ལྕམ་ནི་ཀི་ཧེ་ལི་ཅིག་རྒྱལ་ཁ་ཐོབ་ཡ་གི་གོ་སྐབས་དེ་ཧ་ལམ་མེད་པ་འདྲ་བོ་དེ་འདྲ་ཅིག་མཐོང་གི་འདུག་ཡིན་ནའི་ཅིག་མོ་རང་ཅིག་ད་ལྟ་བར་དུ་ཅིག་དེ་རྒྱུན་འཁྱོངས་བྱེད་དགོས་ཡ་གི་ཅིག་དགོས་པ་རྒྱུ་མཚན་དེ་ག་རེ་གཟིགས་ཀྱི་ཡོད་ན་ཁོང་། ལགས་སོ། ད་ད་ལྟ་གསུངས་པ་ནང་བཞིན་རེད། ད་ལྟ་བར་དུ་འོས་བསྡུའི་གྲངས་ཀ་དེ་བརྩིས་དུས་མངའ་སྡེ་མང་ཆེ་ནང་ལ་སྲིད་འཛིན་ཟུར་པ་ཊྲམ་ལ་ད་རྒྱལ་ཁ་ཆེན་པོ་ཐོབ་ཡོད་རེད། ཡིན་ནའི་སྲིད་འཛིན་བྷའི་ཌེན་ནང་བཞིན་ཧ་ལམ་ད་བརྒྱ་ཆ་90་གོ་གྲངས་ཐོབ་ཡོད་མ་རེད། དེའི་ནང་ནས་ཉེ་ཆར་ད་ལྟ་ད་ཁོ་རང་གི་ཁ་གཏད་ནང་ལངས་མཁན་སྤྱི་མཐུན་ཚོགས་པའི་ནི་ཀི་ཧེ་ལི་ཟེར་མཁན་དེ་ཁ་སང་རང་ཝར་མོན་ཟེར་ཡ་མངའ་སྡེ་ཆུང་ཆུང་ཅིག་གི་གྲངས་འབོར་མང་ང་ཐོབ་འདུག་ཨ། དེའི་སྒང་ལ་ཝ་ཤིང་ཊོན་ཌི་སི་ད་དེ་མངའ་སྡེ་མ་རེད་དེ་ས་ཁུལ་ཅིག་རེད་བ། དེའི་ནང་ལ་ཁོ་རང་ལ་མང་མོས་བྱས་ནས་ཐོབ་ཤག་དེ་མིན་པ་ཁ་སང་འོས་བསྡུའི་ནང་ལ་མངའ་སྡེ་ཁ་ཤས་ནང་ལ་དཔེར་ན་ང་ཚོ་ཝར་ཇི་ནི་ཡ། ང་ཚོ་དེ་ཉེ་འགྲམ་ཡོད་པའི་ཝར་ཇི་ནི་ཡ་མངའ་སྡེའི་ནང་ལ་བྱང་ཕྱོགས་ཀྱི་ད་རྫོང་ཁག་མང་པོ་ཅིག་ནང་ལ་ནི་ཀི་ཧེ་ལི་ལ་ཡང་རྒྱབ་སྐྱོར་མང་ང་བྱུང་ཤག་ཡིན་ནའི་མངའ་སྡེ་ཁོ་ར་ད་མང་ཆེ་ཊྲམ་ཐོབ་ཤག་ཁོ་དེ་འདྲ་ཡིན་ཙང་ཁོ་རང་གིས་ག་རེ་བཤད་པ་རེད་ཟེར་ན། གཅིག་ནས་ ལས་གཞི་དེ་ཙམ་ཚར་ཡོད་མ་རེད། ད་མཇུག་སྐྱོང་བྱེད་དགོས་རེད། ཨ་མི་རི་ཀའི་མི་མང་དེའི་ནང་ནས་སྤྱི་མཐུན་ཚོགས་མི་ཚོགས་མི་ཚང་མ་འོས་འཕང་ཡག་གི་གོ་སྐབས་ཅིག་སྤྲད་དགོས་རེད་ཟེར་གཅིག་བཤད། གཉིས་ནས་ཁོ་རང་གི་ད་རྒྱུ་མཚན་གཙོ་བོ་དེ་ད་ལྟ་ག་རེ་བཤད་ཡོད་རེད་ཟེར་ན། ད་སྲིད་འཛིན་ཊམ་འོས་མི་ཆགས་པ་ཡིན་ན། ཨ་ནི་ལས་ཀ་ཚང་མ་ལ་ཟིང་ཟིང་ཡོང་གི་རེད། ད་ཁོ་རང་གི་བཤད་ཚུལ་དེ་རེད་ད། ད་ལྟ་བར་དུ་སྲིད་འཛིན་ཊམ་གྱི་ཕྱག་ལས་གནང་སྟངས་དང་སྤྱི་མཐུན་ཚོགས་པའི་ནང་གི་འབྲེལ་ལམ་ཐོག་ལ་ག་དུས་ཡིན་ནའི་ད་ཟིང་ཏོག་ཙམ་ཁུར་དགོས་པ་རེད། དེ་འདྲ་ཡིན་ཙང་ད་ལྟའི་དུས་ཚོད་དེ་ང་ཚོ་རྒྱལ་ཁབ་ལ་ཟིང་ཡོང་ཡག་གི་དུས་ཚོད་མ་རེད། ཨ་ནི་ནི་ཀི་ཧེ་ལི་ཁོ་རང་ག་རེ་ཟེར་བ་རེད་ཟེར་ན། ད་ང་ཨ་ནི་རྦད་དེ་མངའ་སྡེ་གཅིག་གི་འཛིན་སྐྱོང་བྱས་པ་ངའི་ཉམས་མྱོང་ཐོག་ནས་བང་རིམ་གྱི་ཐོག་ནས་ཨ་ནི་རྦད་དེ་འཛིན་སྐྱོང་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ཨ་མི་རི་ཀ་ལ་ཟང་ངེ་ཟིང་ངེ་མ་དགོས་བྱུང་ན་ངའི་སོར་ཅིག་འོས་འདེམས་བྱེད་དགོས་ཟེར་རྒྱུ་མཚན་གཉིས་པ་འདི་བཤད་པ་རེད། དེ་ནས་ཁོ་རང་རྒྱུ་མཚན་ཐོལ་པ་ཅིག་ག་རེ་བཤད་པ་རེད་ཟེར་ན། ད་སྲིད་འཛིན་འོས་བསྡུའི་ལས་གཞི་དེ་འགོ་ཚུགས་པ་ནས་བྱས་ནས་ཨ་མི་རི་ཀའི་མི་མང་ལ་ད་གསར་འགོད་པ་ལས་ཁུངས་རེད། མཐོ་རིམ་སློབ་གྲྭ་རེད། དེ་འདྲའི་བསམ་ཚུལ་བསྡུ་ལེན་བྱེད་ཡག་གི་ལམ་སྲོལ་ཅིག་ཡོད་རེད་པ། ཨ་མི་རི་ཀ་ནང་དེ་འདྲའི་བསམ་ཚུལ་འདྲ་མི་འདྲ་བསྡུ་དུས། སྲིད་འཛིན་ཊམ་དང་སྲིད་འཛིན་བྷའི་ཌེན་གཉིས་འོས་མི་མང་གི་མང་ཉུང་ག་འདྲས་སུ་འདུག་ལྟ་དུས་འདྲ་པོ་འདྲ་པོ་སླེབས་ཀྱི་ཡོད་རེད། མཚམས་མཚམས་ལ་བརྒྱ་ཆ་50 50། མཚམས་མཚམས་ལ་བྷའི་ཌེན་ལ་བརྒྱ་ཆ་2 3 ཐོག་ཡང་ཁ་ཤས་ནང་ལ་ཊམ་བརྒྱ་ཆ་2 3 ཐོག་དེ་འདྲ་སླེབས་ཀྱི་ཡོད་རེད། ད་ནི་ཀི་ཧེ་ལི་འོས་མི་ཆགས་པ་ཡིན་ན་ཨ་ནི་བྷའི་ཌེན་མཉམ་པོ་ག་འདྲས་ཡོང་ས་རེད་ཟེར་བྱས་སྐད་ཆ་དྲིས་དུས། ཡང་སེ་ནི་ཀི་ཧེ་ལི་བརྒྱ་ཆ་2 3 བྷའི་ཌེན་ལས་མཐོ་སླེབས་ཀྱི་འདུག་ཟེར་ཡག་གི་འདི་བཤད་ཀྱི་ཡོད་རེད། ཁོས་ནི་ཀི་ཧེ་ལི་གིས་སྤྱི་མཐུན་ཚོགས་པ་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ང་ཚོ་སྤྱི་མཐུན་ཚོགས་པ་ཟང་ངེ་ཟིང་ངེ་མེད་པ་གཅིག་དགོས་རེད། གཅིག་ནས། གཉིས་ནས་མཐའ་མའི་ལོ་མཇུག་ལ་སྲིད་འཛིན་བྷའི་ཌེན་ཕམ་ཐུབ་པ་ཅིག་བཟོ་མཁན་འོས་མི་ཅིག་དགོས་རེད། ད་འདི་ང་རེད། ཁོ་རང་གིས་འགྲེལ་བཤད་འདུག་སེ་རྒྱག་གི་ཡོད་རེད། ལགས་སེ། ད་གོང་དུ་སྐུ་ངོ་ལགས་ནས་ད་དེ་སྲིད་དོན་ཚོགས་པ་སྤྱི་མཐུན་ཚོགས་པ་ད་སྤྱི་མཐུན་ཚོགས་པ་ནང་ཁུལ་གྱི་དོན་དག་དེ་ཚོ་གསུངས་སོང་། ད་དམངས་གཙོའི་ཚོགས་པ་ནང་ལོགས་ལ་བྷའི་ཌེན་ལ་ཁ་གཏད་ཡོད་མ་རེད་དེ། ད་དམངས་གཙོའི་ཚོགས་པ་ནང་ལོགས་ལ་ཁ་ཤས་ཀྱིས་ཡང་ཁོ་ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་ཡ་གི་སྲིད་བྱུས་འཛིན་ཕྱོགས་རེད། ད་ཨ་མི་རི་ཀ་ནང་ཁུལ་ལ་ཚོང་ཟོག་གི་རིན་གོང་དེ་ཚོ་ཞེ་པོ་ཡར་འཕར་གྱི་འདུག་ཟེར་དེ་འདྲ་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་གི་འདུག་དེ་ཡིན་དུས་དེ་ཚོ་གིས་ཅིག་བྷའི་ཌེན་ལ་འོས་བླུག་སྲིད་ཀྱི་རེད་པས། ག་འདྲ་ཡིན་ན། ད་ད་ལྟ་དམངས་གཙོ་ཚོགས་པའི་གི་འོས་མི་ད་ད་ལྟ་སྲིད་འཛིན་བྷའི་ཌེན་ཕལ་ཆེར་གཏན་འཁེལ་གྱི་རེད་པ། ཡིན་ནའི་ཁོ་རང་ལས་ཁ་གཏད་རྒྱུན་ནས་མེད་པ་མ་རེད། ད་གྲངས་ཀ་ཞེ་དྲག་ཉུང་ཉུང་རེད་དེ། གྲོས་ཚོགས་ཚོགས་མི་གཅིག་ཌིན་ཕི་ལིབ་སི་ཟེར་མཁན་ཅིག་མི་ནི་སོ་ཊ་ནས་ཡིན་པ་གྲོས་ཚོགས་ཚོགས་མི་གཅིག་འོས་མིའི་ནང་ལ་ཡོད་རེད། ད་མངའ་སྡེ་མང་པོའི་ནང་ཁོ་རང་ཞུགས་པ་རེད་དེ། ད་ལྟ་བརྒྱ་ཆ་1 2ལ་ཧ་ལམ་ཐོབ་ཡོད་མ་རེད། གཅིག་ནས་དེ་རེད། གཉིས་ནས་ད་སྲིད་འཛིན་བྷའི་ཌེན་ལ་དེང་སང་སྐྱོན་ཟེར་ནས་མི་འདུག་མང་པོས་སེམས་འཚབ་བྱེད་ཡ་གཅིག་ད་ཁོ་རང་དགུང་ལོ་ཏོག་ཙམ་མཐོ་པོ་ཕེབས་ཤག་ཁོས་སྲིད་འཛིན་གྱི་ལས་ཀ་ཟེར་མཁན་དེ་རིག་པ་གསལ་པོ་དང་གྲུང་པོ་ཡོད་པ་མ་ཚད། ད་གཟུགས་པོའི་ཐང་པོ་ཅིག་དགོས་རེད། མ་གཞི་ལུས་ལ་འདབ་ཆགས་ཞེ་དྲག་ཡོད་རེད། ད་ཡར་མར་ཕྱི་སྐྱོད་བྱེད་དགོས་ཡ་ད་ལས་ཀ་མ་ཁོས་སྲིད་འཛིན་བྷའི་ཌེན་འདུག་སེ་བལྟས་ན། སྐུ་གཟུགས་ཐང་པོ་ཞེ་དྲག་མི་འདུག་ཨ་ནི་སྐབས་རེ་བཀའ་མོལ་གསུང་དུས་ཚིག་དང་མིང་དང་དེ་འདྲ་མང་པོ་ནོར་གྱི་འདུག་དེའི་ཐད་སེམས་འཚབ་བྱེད་མཁན་ཏོག་ཙམ་ཡོད་ས་རེད། ཡིན་ནའི་དམངས་གཙོ་ཚོགས་པའི་ནང་ཁུལ་ལ་ད་སྐྱོན་བརྗོད་དེ་འདྲ་གསལ་པོ་བྱེད་ཀྱི་ཡོད་མ་རེད། ད་ཁོ་རང་ཚོ་ཕལ་ཆེར་སེམས་ཐག་རེ་ཆོད་བྱས་ད་ད་ལྟའི་སྐབས་དེ་འོས་མི་ཡག་ཤོས་སྲིད་འཛིན་བྷའི་ཌེན་རང་ཡིན་ཟེར་གྱི་ཡོད་རེད། ལགས་སེ། ད་ཨ་མི་རི་ཀ་སྲིད་འཛིན་གྱི་འོས་བསྡུའི་དངོས་གཞི་དེ་ལ་ད་ཟླ་བ་11པ་ར་ད་ཕལ་ཆེར་ད་དུང་ཟླ་བ་7ཙམ་ཅིག་འདུག་དེ་ཡིན་དུས་ད་ད་ལྟ་གི་གནས་སྟངས་ལ་བལྟས་ན་ད་མ་འོངས་པ་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཟུར་པ་ཊམ་གཉིས་ཁོ་རང་གཉིས་འགྲན་རྩོད་བྱེད་ཡ་དེ་འདྲ་གི་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཁོང་གཉིས་བར་ལ་གལ་སྲིད་ད་མཐའ་མ་གི་འགྲན་རྩོད་ལངས་པ་ཡིན་ན་ད་དེ་ཁོ་ཚོ་གི་རྩོད་གཞི་གཙོ་བོ་དེ་ག་རེ་ཆགས་ཀྱི་རེད། ད་རྩོད་གཞི་གཙོ་བོ་དེ་འདི་བྱེད་དགོས་རེད་པ། ད་ད་ལྟ་སྲིད་འཛིན་བྷའི་ཌེན་གྱི་ངོས་ཕྱོགས་ནས་གཙོ་བོ་ག་རེ་གསུང་གི་རེད་ཟེར་ན། ཁོ་རང་དམངས་གཙོ་ཚོགས་པའི་ལྟ་བ་གཞི་ལ་བཞག་བྱས་ཨ་ནི་ཨ་མི་རི་ཀ་འཛིན་སྐྱོང་བྱེད་དགོས་རེད། དེ་འདྲ་ཡིན་ཙང་ད་དམངས་གཙོ་ཚོགས་པའི་ལྟ་བའི་ནང་ནས་སྤྱིར་བཏང་རུ་བྱས་པ་ཡིན་ན་ཏོག་ཙམ་སྤྱི་ཚོགས་ལ་ཕན་པའི་ལས་གཞི་ཨ་རི་གཞུང་གིས་རྒྱབ་སྐྱོར་བྱེད་དགོས་རེད། འགྲོ་སོང་བཏང་དགོས་རེད་ཟེར་ཡ་དེ་ཡོད་རེད། ད་དེ་ཅིག་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་ཞེས་ཟེར་གྱི་ཡོད་རེད་ཁ་ཤས་ཀྱིས། ད་སྤྱི་ཚོགས་རིང་ལུགས་བསམ་བློ་ཟེར་དུས་ཅིག་ངལ་རྩོལ་མི་མང་ལ་ཐོབ་ཐང་དང་རྒྱབ་སྐྱོར་ཤུགས་ཆེ་ཙམ་བྱེད་དགོས། ངལ་རྩོལ་མི་མང་གི་ ཕོགས་ཀྱི་ཐོབ་ཐང་རེད། འཕྲོད་བསྟེན་སྐོར་རེད། དེ་ཚོ་ཨ་ནི་རྦད་ཚོང་གི་སྡེ་ཚན་ཚོས་ད་དུང་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་དགོས་རེད་ཟེར་ཡ། བུད་མེད་ཀྱི་ཐོབ་ཐང་དེའི་ནང་ནས་ད་ལས་ཀའི་ཐོག་ཐོབ་ཐང་ཙམ་མ་ཡིན་པའི་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བ་ཡོད་པ། དཔེར་ན་སྐྱེ་སྒོ་བཀག་ཡ་ཟེར་ཡ་ད་ལྟ་རྩོད་གཞི་ཆེན་པོ་འབྱོར་བ་དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ། ཨ་ནི་དེ་ནས་ལུང་པ་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་པ། དཔེར་ན་སྲིད་འཛིན་བྷའི་ཌེན་ད་ཕེབས་ནས་ལོ་4་ནང་ལ་ཨ་མི་རི་ཀའི་ནང་འཛུགས་སྐྲུན་བྱེད་ཡག་འཆར་གཞི་ཆེན་པོ་ཅིག་ད་ལོ་མང་པོ་གཏན་འབེབས་བྱེད་མ་ཐུབ་པ་ཅིག་ཁོ་རང་སྐབས་བྱེད་ཐུབ་པ་རེད། ད་འཛུགས་སྐྲུན་ཟེར་དུས་ལམ་ཁ་ཡར་རྒྱས་བཏང་ཡ། སློབ་གྲྭ་ཁག་ཁང་པ་གསར་པ་བརྒྱབ་དགོས་ཡ། ད་རུ་པ་ཁོར་ཡུག་ཐོག་ལ་ཉམས་ཞིབ་བྱེད་དགོས་ཡ། ཁོར་ཡུག་ཐོག་ལ་ཐབས་ཤེས་གསར་པ་འཚོལ་དགོས་ཡ། འདིའི་རིགས་འདི་བྱེད་དགོས་རེད་ཟེར། ད་འདི་གཙོ་བོ་གཅིག་ཆགས་ཡོད་རེད། ད་ཕྱོགས་གཞན་པ་འདི་སྤྱི་མཐུན་ཚོགས་པའི་ལྟ་བ་འདི་ད་ནམ་རྒྱུན་ནས་ཏོག་ཙམ་རྙིང་ཞེན་ཟེར་ནས་མི་འདུག་རོ་བ། བརྟན་པོ་བྱེད་ཡག་གི་ལྟ་བ་འདི་ཡོད་དུས། ཨ་མི་རི་ཀའི་ནོར་འདི་གང་བྱུང་མང་བྱུང་བཏང་རྒྱུ་ཡོད་མ་རེད། ཨ་མི་རི་ཀ་ད་ལྟ་ཡིན་ནའི་དངུལ་རྩིས་ཀྱི་ཐོག་ནས་ཕྱིན་པ་ཡིན་ན་རྒྱལ་ཁབ་བུ་ལོན་ཆེན་པོ་ཅིག་ནང་ཚུད་བསྡད་ཡོད་རེད། དེ་འདྲ་ཡིན་ཙང་གཞུང་གི་འགྲོ་གྲོན་བཏང་ཡ་ཟེར་དེ་ག་ཚད་ཉུང་ང་ཡིན་ནའི་བཏང་དགོས་རེད། ཨ་ནི་འདོད་པ་ཁེངས་ཡོད་ག་དུས་ནས་སྤྱི་ཚོགས་ཀྱི་ཁ་ལ་འཁྱེར་བྱས་འགྲོ་སོང་བཏང་ཡ་དེ་རྒྱལ་ཁབ་ལ་ཕན་གྱི་མ་རེད། ད་ག་ནང་བཞིན་ཕྱིའི་ལས་དོན་ཐོག་ལ་རྒྱལ་སྤྱིའི་ལས་དོན་ཐོག་ལ་དམག་འཁྲུག་དང་རྙོག་དྲའི་ནང་ལ་ཞེ་དྲག་བསྡད་རྒྱུ་ཡོད་མ་རེད། དཔེར་ན་ད་ལྟ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་རྩོད་གཞི་རུ་ཕྲན་བུ་ག་རེ་ཡོད་རེད་ཟེར་ན། ཡུཀ་རེན་དམག་དང་ཨི་ཟི་རལ་གྱི་གནས་ཚུལ་ཐོག་ལ་ཨ་ནི་དམངས་གཙོ་ཚོགས་པས་རྦད་འགྲོ་སོང་བཏང་གི་འདུག་འདི་ལས་སླ་པོ་འདི་འདྲ་བཏང་ཡ་ཡོད་མ་རེད། ཨ་མི་རི་ཀའི་ནོར་དང་མི་འདི་འདྲ་བཏང་ཡ་མ་རེད་ཟེར་རྩོད་གཞི་འདི་འདྲ་ཡོད་རེད། ཁོས་བསམ་བློ་ད་སྔ་རྒྱུན་གྱི་འདི་རེད། བསམ་བློ་ཏོག་ཙམ་གུ་ཡངས་ང་བྱེད་དགོས་རེད་ཟེར་ཡ་ཞིག་དང་ཏོག་ཙམ་མཁྲེགས་པོ་བྱེད་ཡ་དེ་ཁྱད་པར་ཆེན་པོ་དེ། ད་ཁྲམ་འདྲ་བྱས་ན་ད་སྔ་མ་ཁོ་རང་སྲིད་འཛིན་ལས་ཐོག་ཡིན་ཁ་ད་གནས་དབྱུང་བཏང་དགོས་ཡ་དང་དེ་འདྲ་རྙོག་དྲ་མང་པོ་ཞིག་བྱུང་ར། ད་ཁོ་རང་སྲིད་འཛིན་ཟུར་པ་ཆགས་ཚར་ནས་ཡང་ད་གྲོས་ཚོགས་ལ་ཅིག་དེ་འདྲ་གི་རྙོག་དྲ་བྱུང་། ད་ཁྲིམས་ཀྱི་ཉེས་འཛུགས་མང་པོ་ཅིག་ཕོག་ཡོད་རེད། ཡིན་ནའི་ད་ལྟ་ད་དུང་མི་མང་ནང་ལོགས་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་ཅིག་རྒྱུ་མཚན་དེ་སྐུ་ངོ་ག་རེ་གཟིགས་ཀྱི་ཡོད་ན། ད་ད་ལྟ་གསུངས་ནང་བཞིན་རེད། ཁོ་རང་སྲིད་འཛིན་ཡིན་པའི་སྐབས་ཀྱི་ལས་གཞི་ཁ་ཤས་དང་ཨ་ནི་སྲིད་འཛིན་ཡོད་པའི་རྗེས་ལ་ཨ་ནི་ཁྲིམས་ཀྱི་གནས་ཚུལ་ད་ཁ་ཤས་བྱུང་བ་རེད་བ། དེའི་ནང་ནས་གནད་དོན་ཆེན་པོ་བཞི་ད་ལྟ་ཐག་མ་ཆོད་བྱས་བསྡད་ཡོད་རེད། ཁོས་དེ་འདྲ་ཡིན་ཙང་འདི་ད་སྔ་ཕྱི་མ་གཞི་ཐག་ད་ཆོད་ཀྱི་རེད་དེ་ཡིན་ཡང་མིན་ཨ་མི་རི་ཀའི་ཁྲིམས་ཀྱི་ལུགས་སྲོལ་དེ་གཞུང་གི་ཁྲིམས་ཀྱི་ལས་ཁུངས་ནས་ནག་ཉེས་བཙུགས་ཡག་ལ་སོགས་པ། ཁྲིམས་ལ་བཀལ་ཡག་ལ་སོགས་པ་དེ་ལས་འགན་དང་ད་འགན་འཁུར་བྱས། ད་ཡིན་ནའི་ནག་ཉེས་ཕོག་མཁན་དང་ཁྲིམས་ལ་འགྲོ་དགོས་མཁན་དེ་ཚོའི་ཞུ་གཏུག་བྱེད་ཡག་གི་ལམ་མང་པོ་འདུག་ཨ། གཅིག་ནས་གསལ་བཤད་བྱེད་ཡག་གི་གོ་སྐབས་དགོས་ཀྱི་འདུག་དེ་ནས་ཁྲིམས་ཁང་འགྲོ་ཡག་གི་དུས་ཚོད་བཀག་པ་ཡིན་ནའི་ཡང་དེ་ཕྱི་འགྱངས་བྱེད་དགོས་ཡག་གི་གནད་དོན་དེ་འདྲ་བཤད་ཡག་གི་དེ་འདྲ་མང་པོ་འདུག་ཁོས་དེའི་ཐོག་ནས་ད་ལྟ་འདུག་སེ་འགྲོ་གི་ཡོད་རེད། ཁོས་དེ་འདྲ་ཡིན་ཙང་ཁོ་རང་ལ་དཀའ་ངལ་མང་པོ་ཅིག་ད་ཁྲིམས་ཀྱི་ཐོག་ནས་ཐེག་གི་ཡོད་རེད་དེ། ཡིན་ནའི་སྤྱི་མཐུན་ཚོགས་པའི་ནང་ལ་ད་ཁོ་རང་ལ་རྒྱབ་སྐྱོར་ག་ཚད་ཡོད་རེད་ཟེར་ན། སྤྱིར་བཏང་སྤྱི་མཐུན་ཚོགས་པའི་ནང་རྒྱབ་སྐྱོར་དེ་ལོ་4འི་སྔོན་ནས་བལྟས་པ་ཡིན་ན་ཉུང་རུ་ཕྱིན་ཡོད་ས་རེད། ཡིན་ནའི་གྲངས་ཉུང་ཞིག་ཡོད་རེད། ད་སྤྱི་མཐུན་ཚོགས་པའི་ནང་ལ་20%། 20 རྩ་གྲངས་ཤིག་འདི་སྔོན་མ་ནས་ཁྲམ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས། ད་ལྟ་ཡིན་ནའི་རྒྱབ་སྐྱོར་ཤུགས་ཆེན་པོ་བསྡད་ཡོད་པ་འདྲ། དེ་ཡིན་པ་མ་ཚད་ད་ལྟ་སྔོན་འགྲོའི་ལས་རིམ་ཡོད་རེད་པ། སྔོན་འགྲོའི་ལས་རིམ་དེ་ཚོའི་ནང་ཁོ་ཚོའི་ཕྲན་གྱིས་ཧུར་ཐག་པ་ཐག་བྱས་བྱས་ཚོགས་འདུ་ཚོགས་ས་ལ་ཚོགས། འོས་འཕང་ས་ལ་ཡོང་བྱས་བྱས་ནུས་པ་དེ་ཧ་ལམ་མ་ཆག་པའི་བཟོ་བྱས་འདུག་སེ་བསྡད་བསྡད་ཡོད་རེད། ཁོས་དེ་འདྲ་ཡིན་ཙང་ད་ལྟ་ཡིན་ནའི་ད་སྔོན་འགྲོའི་ལས་རིམ་ཐོག་ནས་ཁྲམ་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནས་ཡ་དེ་འདུག་སེ་རེད་ལགས། ལགས་སེ། ད་ཡང་དེ་ཨ་མི་རི་ཁ་གི་སྤྱི་ཚོགས་ཀྱི་འཕེལ་རྒྱས་དང་དེ་ཚོ་དང་ཏོག་ཙམ་འབྲེལ་བ་ཡོད་ས་རེད། ད་ཁོ་མུ་མཐུད་ནས་ཁྲམ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་ཡ་དེ། ལགས་རེད། ད་དེ་འདི་རེད་པ། ད་སྤྱིར་བཏང་བཤད་པ་ཡིན་ན་ད་ཅི་ཞུས་པ་ནང་བཞིན་རེད། དམངས་གཙོ་ཚོགས་པ་བསམ་བློ་གུ་ཡངས་བྱས། སྤྱི་མཐུན་ཚོགས་པ་བསམ་བློ་རྙིང་ཡོད་ཟེར་དུས་ཨ་མི་རི་ཀའི་ཐོག་ལ་ལྟ་སྟངས་ད་ཅི་ང་ཚོ་ད་ལྟ་ཕྱི་འབྲེལ་སྐོར་དེ་ཞུས་པ་རེད། ད་ནང་ཁུལ་ཞུས་པ་ཡིན་ན། སྤྱི་མཐུན་ཚོགས་པའི་ཚོགས་མི་མང་པོ་ཅིག་ཏོག་ཙམ་བསམ་བློ་རྙིང་ཞེན་ཡོད་དུས་ཁོ་ཚོས་ག་རེ་མཐོང་གི་ཡོད་རེད་ཟེར་ན། ཨ་མི་རི་ཀ་དེ་ཆགས་ནས་ད་ལོ་200་ལྷག་ཕྱིན་པ་རེད་དེ། དེའི་ནང་ལ་ཡུལ་མི་གསར་པ་ཡོང་མཁན་ད་ཕོན་ཆེ་བ་ད་90%་ཞིག་ཡུ་རོབ་ཁུལ་ནས་ཡིན་པ། ནུབ་ཕྱོགས་རྒྱལ་ཁབ་ཀྱི་མི་རིགས་ཡིན་པ། ནུབ་ཕྱོགས་རྒྱལ་ཁབ་ཀྱི་རིག་གཞུང་ཡིན་པ། ཨ་ནི་ཤུགས་ཆེ་ཡེ་ཤུ་ཆོས་ལུགས་ཡིན་པ་བྱས་བྱས་ཨ་མི་རི་ཀ་རྒྱལ་ཁབ་ཆེན་པོ་སྟོབས་ཆེན་ཡར་རྒྱས་ཐོན་པ་ཆགས་ཡག་འདི་མི་རིགས་དཀར་པོ་དང་ཡེ་ཤུ་ཆོས་ལུགས་ཀྱི་རིག་གཞུང་འདི་ནས་བྱུང་བ་ཡིན། ད་ད་ལྟའི་སྐབས་དེ་ཉེ་བའི་ཆར་ལ་ལོ་20 30འི་ནང་ལ་མི་རིགས་གསར་པ་མང་པོ་སླེབས་སོང་ཟེར་གྱི་ཡོད་རེད། ད་མི་རིགས་གསར་པ་མང་པོ་དེ་གང་བྱུང་མང་བྱུང་སླེབས་མ་རེད། ད་ཨ་རི་གཞུང་རང་གིས་བཀའ་འཁྲོལ་བྱས་ནས་སླེབས་རེད། དེའི་ནང་ལ་ཤར་ཕྱོགས་ནས་ད་ཅིག་རྒྱ་རིགས་རེད། རྒྱ་གར་རེད། ད་དབུས་ཨེ་ཤ་ཡ་རེད། དེ་འདྲས་མང་པོ་སླེབས་ཙང་། ཉུང་ཤས་ཅིག་གིས་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་ང་ཚོའི་མི་རིགས་དེ་མི་རིགས་དཀར་པོ་དང་ནུབ་ཕྱོགས་ཀྱི་རིག་གཞུང་ཡོད་པ་དེ་གས་ད་ཉམས་རྒུད་འགྲོ་གི་འདུག་གང་འཚམ་ཞིག་ནས་ནུས་མེད་དང་མཐོང་མེད་པ་ཆགས་ས་རེད། འདིའི་སེམས་ཁྲལ་གྱི་གནས་ཚུལ་ཞིག་ཡིན་པ་འདྲ། ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་སྐུ་ངོ་ལགས་ནས་ད་སུ་པར་ཊིའུ་སི་ཌེ་སྐོར་ནས་ངོ་སྤྲོད་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།